དེའི་ལུས་ཀྱི་གདོང་རགས་པ་ཞིག་མཛད་པ་སྟེ་གསུང་གི་འདུག་བ། བྱས་ཙང་འདི་ལ་ཡང་ང་ཚོ་སྐྱབས་སུ་སོང་ནས་སེམས་བསྐྱེད་པ་དང་ཟེར་དུས་སྐབས་དང་པོ་སྐྱབས་འགྲོ་དེ་ངེས་པར་དུ་དགོས་ཀྱི་ཡོད་རེད། སྐྱབས་འགྲོ་དགོས་ཡ་རྒྱུ་མཚན་ག་རེ་ཟེར་དུས་སྐབས་ལ་ཡ། བྱས་ཙང་སྐྱབས་འགྲོ་མེད་པ་ཡིན་ན་ཆོས་ག་འདྲ་ཅིག་བྱས་པ་ཡིན་ན་ཁོ་ནང་པའི་གི་ཆོས་ཆགས་ཀྱི་ཡོད་མ་རེད། བྱས་ཙང་ཕྱི་ནང་གི་ཆོས་ག་རེ་གི་ཁྱད་པར་འབྱེད་དགོས་ཀྱི་ཡོད་རེད་ཟེར་དུས་ཕྱི་ནང་གི་ཆོས་དེ་སྐྱབས་འགྲོ་གི་ཐོག་ནས་ཁྱད་པར་འབྱེད་དགོས་ཀྱི་ཡོད་རེད། བྱས་ཙང་ང་ཚོ་ལམ་ལོག་པ་ལས་ཁྱད་པར་འབྱེད་བྱེད་སྐྱབས་འགྲོ་ཟེར་གྱི་ཡོད་བ། བྱས་ཙང་འོ་ད་དེ་གལ་ཆེན་པོ་དེ་རེད། བྱས་ཙང་ང་ཚོ་སྐྱབས་འགྲོ་དེ་ནང་པ་ལ་འཇུག་པའི་སྒོ་དེ་བཞག་གི་ཡོད་བ། བྱས་ཙང་སྐྱབས་འགྲོ་དེ་ནང་པའི་གི་སྒོ་དེ་བཞག་གི་ཡོད་རེད། ཐེག་པ་ཆེན་པོའི་ལམ་ལ་འཇུག་པའི་སྒོ་དེ་ཐེག་པ་ཆེན་པོའི་སེམས་བསྐྱེད་བྱས། གསང་སྔགས་ལ་འཇུག་པའི་སྒོ་དེ་དབང་བྱས་ནས་སོ་སོ་སྒོ་སོ་སོ་སོ་ཡོད་རེད་བ། བྱས་ཙང་ང་ཚོ་ནང་པ་ལ་འཇུག་པའི་སྒོ་དེ་སྐྱབས་འགྲོ་ཕྱི་ནང་སྐྱབས་འགྲོ་གི་འབྱེད་ཀྱི་ཡོད་པ་དེ། རྒྱ་གར་གྱི་མཁས་པ་ནང་ལོགས་བྱས་ན། མཁས་པ་ཆེན་པོ་ཤཱནྟི་པ་དང་བླ་མ་གསེར་གླིང་པ་དང་ཇོ་བོ་རྗེ་ལ་སོགས་པ་འཕགས་ཡུལ་གྱི་མཁས་པ་རྣམས་ཀྱིས་བྱས་ན་ཕྱི་ནང་དུ་སྐྱབས་འགྲོ་གི་འབྱེད་ཀྱི་ཡོད་པ་དེ་གསུངས་པ་རེད་གསུངས་ཀྱི་འདུག་འདུག་སེ་བྱས། ད་ནི་སེམས་བསྐྱེད་ཟེར་དུས་སྐབས་ལ་ཡང་ལམ་དམན་པ་ལས་ཁྱད་པར་དུ་འབྱེད་བྱེད། བྱས་ཙང་ལམ་དམན་པ་ལས་ཁྱད་པར་འབྱེད་བྱེད་ག་རེ་སེམས་བསྐྱེད་དེ་རེད། བྱས་ཙང་སེམས་བསྐྱེད་ཀྱིས་རྩིས་ཟིན་པ་ཡིན་ན་ཨ་ནི་ཐེག་པ་ཆེན་པོའི་གི་ལམ་ཆགས་ཀྱི་ཡོད་རེད། བྱས་ན་དེ་འདྲ་ཡིན་པ་སོང་ཙང་ལམ་དམན་པ་ལས་ཁྱད་པར་དུ་འབྱེད་བྱེད་སེམས་བསྐྱེད། ང་ཚོ་གལ་སྲིད་འདིའི་གོང་ལ་འབྲི་ཡོད་པ་ནང་བཞིན་བྱས་ནས། འདིར་སྙིང་རྗེ་གསུམ་ནི་དམིགས་པ་གསུམ་པོ་གང་ལ་དམིགས་ཀྱང་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་སྐྱོབ་པར་འདོད་པའི་རྣམ་པ་ཅན་ཡིན་པས་ཉན་རང་གི་སྙིང་རྗེ་དང་ཁྱད་པར་ཤིན་ཏུ་ཆེའོ་གསུང་གི་འདུག་བྱས་ན་དེ་ཡིན་པ་ཡིན་སོང་ཙང་། སྙིང་རྗེ་རྩ་བ་བྱས་ནས་སེམས་བསྐྱེད་པ་དེ་གིས་ཐེག་པ་དམན་པ་ལས་ཁྱད་པར་དུ་འབྱེད་པ་དེ་ཡོང་གི་འདུག་བ། འོ་ན་འདུག་སེ་བྱས་ན། དུས་རྒྱུན་གསུངས་ཡོང་དུས་ཀྱི་ལམ་ལོག་པ་ལས་ཁྱད་པར་འབྱེད་བྱེད་སྐྱབས་འགྲོ་དང་ལམ་དམན་པ་ལས་ཁྱད་པར་འབྱེད་བྱེད་སེམས་བསྐྱེད་ཟེར་ད་དོན་དག་རྡོག་རྡོག་དེ་ཡོང་གི་འདུག་སྐྱབས་སུ་སོང་ནས་སེམས་བསྐྱེད་པ་དང་། ཕར་ཕྱིན་བཅུ་གི་ཁམས་རྒྱས་པར་བཤད་པ་དང་བྱང་སེམས་ཀྱི་ས་བཅུ། འོ་དེ་འདྲ་གསུངས་པ་རེད། ཆོས་དབྱིངས་བསྟོད་པ་ནང་ལ་ཡང་། དེ་འདྲ་ཡིན་པ་སོང་ཙང་ལམ་གྱི་ལུས་ཀྱི་གདོང་རགས་པ་ཞིག་མཛད་པ་སྟེ་གསུང་གི་འདུག་ད་གསུངས་པ་དེ་ལ་ཡང་མདོ་ཀུན་ལས་བཏུས་པ། ཀླུ་སྒྲུབ་ཀྱིས་མཛད་པའི་མདོ་ཀུན་ལས་བཏུས་པ་ནས་བསྟོད་པ་ལས་རྒྱས་པར་བཤད་པ་ན། ཨ་ནི། དལ་འབྱོར་བསྟན་པ་ལ་ཡང་ཨ་ནི། དད་པ་དང་དད་པ་རྙེད་པར་དཀའ་བ་དང་དེ་དག་ལས་ཀྱང་བྱང་ཆུབ་ཀྱི་སེམས་བསྐྱེད་པ་རྙེད་པར་དཀའ་བ་གསུངས་ལ། སེམས་ཅན་རྣམས་ལ་ཡང་སྙིང་རྗེ་ཆེ་བ་ཡང་རྙེད་པར་དཀའ་བ་དང་། སྔར་བཤད་པ་རྣམས་ལས་ཀྱང་བྱང་སེམས་ལ་རྨ་འབྱིན་པའི་གི་ལས་འབྲས་དང་། དེ་ལ་བརྙས་པའི་གི་སེམས་བསྐྱེད་དང་བདུད་ཀྱི་ལས་དང་དམ་ཆོས་སྤོང་བ་ལ་སོགས་པ་སྤོང་བ་དེ་རྙེད་དཀའ་བ་སོགས་ཀྱི་བཤད་པ་མང་དུ་གསུངས་སོ་གསུང་གི་འདུག་ད་དེ་ཅི་རྙེད་པར་དཀའ་བ་མང་པོ་ཅིག་ཧ་མ་ཧ་མ་ག་ཕྱི་མ་ཕྱི་མ་ཧ་མ་ཧ་མ་ལས་རྙེད་པར་དཀའ་བ་དེ་གསུངས་ཡོང་གི་འདུག་འདི་ཧ་མ་གཉིས་ལ་ལྟོས་ནས་གསལ་མེད་ཀྱང་ཟེར་དུས་ཧ་མ་གཉིས་ད་གིན་རིན་ཆེན་ཕྲེང་བ་དང་ཆོས་དབྱིངས་བསྟོད་པ་ལས་ཀྱང་མདོ་ཀུན་ལས་བཏུས་པ་དེ་ཁ་གསལ་བར་བྱས་ནས་གསུངས་ཡོད་རེད། ད་དུང་ཡང་ལམ་གྱི་རིམ་པ་རྣམས་རྟོགས་པར་དཀའ་བ་དང་ཀླུ་སྒྲུབ་ཀྱི་ལུགས་མཛད་པ་ཆེན་མོ་ཞི་བ་ལྷ་ཤཱནྟི་དེ་བ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་དང་ལྷོ་བཏུས་ཀྱི་གཉིས་ནང་ལ་གསུངས་ཡོད་རེད་གསུངས་གི་འདུག་སྤྱིར་ལྷོ་སྤྱོད་གཉིས་ཀ་དང་ལྷོ་སྤྱོད་གཉིས་ཀ་ཟེར་དུས་ལྷོ་བཏུས་དང་སྤྱོད་འཇུག་གཉིས་ཀ་དང་། ཁྱད་པར་དུ་མདོ་ཀུན་ལས་བཏུས་ཀྱི་འགྲེལ་པ་དེ་ལྷོ་བཏུས་ཆགས་བསྡད་ཡོད་རེད། བྱས་ན་མདོ་ཀུན་ལས་བཏུས་ཀྱི་འགྲེལ་པ་ཀླུ་སྒྲུབ་ཀྱི་མདོ་ཀུན་ལས་བཏུས་པའི་འགྲེལ་པ་དེ་ཡང་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ལྷོ་བཏུས་གསུངས་པ་རེད། བྱས་ཙང་ལྷོ་བཏུས་ནང་ལ་ཡང་ཤིན་ཏུ་གསལ་ཞིང་རྒྱས་པར་གསུངས་ཏེ། ག་རེ་གསུངས་ཡོད་རེད་ཟེར་ན་ཐོག་མར་དལ་འབྱོར་དོན་ཆེ་བ་ནས་བཟུང་སྟེ། ཨ་ནི་ཤིན་ཏུ་རྙེད་པར་དཀའ་བ་དང་ཚེ་འདི་ཡི་སྙིང་པོ་ལེན་པའི་ཕན་པར་སེམས་པ། ད་དལ་འབྱོར་དོན་ཆེ་བ་གསུངས་པ། ང་ཚོས་དོན་ཆེ་བ། གནས་སྐབས་ལ་བརྟེན་ནས་དོན་ཆེ་བ། མཐར་ཐུག་ལ་བརྟེན་ནས་དོན་ཆེ་བ་ལམ་རིམ་འདི་འདྲ་ཡོང་གི་ཡོད་པ། ཅིག་སྐད་ཅིག་རེ་རེ་ནས་ཡིན་ན་ཁོ་དལ་འབྱོར་དོན་ཆེ་བ་བསམ་པར་བྱེད། རྙེད་པར་དཀའ་བ་དེ་ཡང་དཔེ་ཡི་སྒོ་ནས་རྙེད་པར་དཀའ་བ། རྒྱུ་ཡི་སྒོ་ནས་རྙེད་པར་དཀའ་བ། ངོ་བོའི་སྒོ་ནས་རྙེད་པར་དཀའ་བ་དེ་ཡོད་པ། ཨ་ནི་ཚེ་འདིའི་སྙིང་པོ་ལེན་པར་བྱེད་ཚུལ་ཟེར་དུས་ཚེ་འདིའི་སྙིང་པོ་ལེན་པར་བྱེད་ཚུལ་ད་ང་ཚོ་ཐུན་མོང་བའི་ལམ་གྱི་རིམ་པ་ལམ་གྱི་རིམ་པ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཉམས་སུ་ལེན་ཚུལ་དེ་ཚེ་ད་ཚེ་འདིའི་སྙིང་པོ་ལེན་ཚུལ་གཙོ་བོ་དེ་རེད་པ། འོ་དེ་འདྲ་གི་ལམ་གྱི་རིམ་པ་ཕན་པར་སེམས་པ་དང་། དེ་ལ་ཡང་དད་པ་སྤྱི་དང་ཁྱད་པར་དུ་ཐེག་པ་ཆེན་པོའི་ཡོན་ཏན་བསམ་པའི་གི་དད་པ་བརྟན་པོ་བསྐྱེད་དེ་སྨོན་པ་བྱང་ཆུབ་མཆོག་གི་སེམས་བསྐྱེད་པ་དང་། དང་པོ་སྨོན་སེམས་རྒྱུད་ལ་སྐྱེད་བྱེད། དེ་ནས་འཇུག་པའི་སྡོམ་པ་བླང་བ་ཟེར་དུས་འཇུག་སེམས་སྐྱེད་བྱེད། དེ་ནས་ལུས་དང་ལོངས་སྤྱོད་དགེ་རྩ་གསུམ་བཏང་བ་དང་བསྲུང་བ་དང་དག་པར་བྱེད་པ་དང་སྤེལ་བའི་ཚུལ་རྣམས་གསལ་བར་གསུངས་སོ། མདོ་ཀུན་ལས་བཏུས་ལས་ཤེས་པར་བྱའོ། འོ་ན་འདུག་སེ། ད་དེ་ག་ནང་བཞིན་གྱི་བཞི་བརྒྱ་པ་ཡང་ཟེར། ད་བཞི་བརྒྱ་པ། འཕགས་པ་ལྷ། སློབ་དཔོན་ཨཱརྱ་དེ་བ་རེད་པ། ཟབ་པ་དང་རྒྱ་ཆེ་བའི་ལམ་གྱི་ལུས་གསུངས་ལ། ད་བཞི་བརྒྱ་པ་ནང་ལོགས་ལ་ཡང་དེ་བྱས། དབུ་མ་སྙིང་པོ། སློབ་དཔོན་ལེགས་ལྡན་འབྱེད་རེད་པ། བྷ་ཡ། ཨོ་དབུ་མ་སྙིང་པོ་དང་གཅིག་བྱས། དེ་ག་ནང་བཞིན་དབུ་མ་རྒྱན། མཁན་ཆེན་ཞི་བ་འཚོ། ཤཱནྟ་རཀྵི་ཏ་ཟེར་གྱི་རེད་པ། མཁན་ཆེན་ཞི་བ་འཚོ་ལ། ཤཱནྟ་རཀྵི་ཏ། དེ་བྱས། ཨ་ནི་དབུ་མའི་སྒོ་རིམ། སྒོ་རིམ་བར་ཐག་གསུམ་དེ། སློབ་དཔོན་ཀ་མ་ལ་ཤཱི་ལ་གིས་གསུངས་རྒྱུ་རེད་པ། འོ་དེ་ཚོའི་ནང་ལོགས་ཡང་ད་ག་ནང་བཞིན་གྱི་ནི། ད་གིན་ཀླུ་སྒྲུབ་ཀྱིས་མཛད་པའི་ལམ་གྱི་ལུས་ལྟ་བུ་གསུངས་པའི་གི་གཞུང་གསུམ་བགྲངས་ཡིན་པ། དབུ་མ་རིན་ཆེན་ཕྲེང་བ་དང་ཆོས་དབྱིངས་བསྟོད་པ་དང་མདོ་ཀུན་ལས་བཏུས་ལས་པ་གསུངས་པ་ནང་བཞིན་གྱི་ནི། ད་ད་གིན་འདིའི་ངང་ལ་ཡང་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཤཱནྟི་དེ་བ་ལ་སོགས་པ་གི་ཁོང་ཚོ་གིས་མཛད་པའི་གི་ད་གིན་སྤྱོད་འཇུག་དང་ལྷོ་བཏུས། དེ་ག་ནང་བཞིན་དབུ་མ་བཞི་བརྒྱ་པ་དང་དབུ་མ་སྙིང་པོ་དང་དབུ་མ་རྒྱན་དང་དབུ་མ་སྒོམ་རིམ་ལས་ཀྱང་ལུས་རྣམས་ཀྱང་འདྲ་བས་ འཕགས་པའི་ལུགས་མཛད་པ་ཆེན་པོ་ཐམས་ཅད་ལ་ཡང་ལམ་གྱི་ཁོག་ལ་ཡང་གསུང་སྟངས་གཅིག་པ་རེད་ཟེར་འདྲའོ་གསུང་གི་འདུག་འདི་རྣམས་ལ་ངེས་པ་བདེ་བླག་ཏུ་རྙེད་པའི་ཐབས། ལས་དང་པོ་ཡི་འཇུག་པ་བདེ་བ་ནི་ཤིང་རྟ་ཆེན་པོའི་ལུགས་གཉིས་ལ་མཁས་པའི་དཔེ་མང་པོ་མཛད་ཀྱི་གདམས་ངག་བྱང་ཆུབ་ལམ་གྱི་རིམ་པ་ཤིན་ཏུ་གོ་སླ་བའི་ཁྲིད་ཚུལ་བསྟན་པ་ལས་ཤེས་པར་བྱའོ་གསུངས་དུས་སྐབས་ལ་ཡང་། བྱས་ཙང་ང་ཚོ་འདི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་གི་ཉམས་སུ་ལེན་ཚུལ་ད་གཙོ་བོ་ད་ལྟ་ང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་བྱང་ཆུབ་ལམ་སྒྲོན། ད་བྱང་ཆུབ་ལམ་སྒྲོན་ཁོ་བོད་ལ་ཕེབས་ནས་མཛད་རྒྱུ་རེད་བ། ཐུན་མོང་མ་ཡིན་པའི་ང་རང་ཚོ་ལ་ཡང་དམིགས་བསལ་གྱི་ད་འབྲེལ་བ་ཡོད་ཆོག་ཟེར་ན་ཡང་མི་འདུག་ཆེད་དུ་ཟེར་ན་ཡང་མི་འདུག་འོ་གསུངས་བཞག་མཁན་བྱང་ཆུབ་ལམ་གྱི་སྒྲོན་མ། འོ་དེའི་རྩ་བ་བྱས་བྱས་ནས་ནི་མགོན་པོ་ག་ཚོད་རྗེ་བདག་ཉིད་ཆེན་པོའི་གི་བྱང་ཆུབ་ལམ་རིམ་ཆེན་པོ་ཟེར་ང་ཚོ་སྟན་ཐོག་གཅིག་ལ་ཡང་གང་ཟག་གཅིག་འཚང་རྒྱ་བའི་ལམ་གྱི་རིམ་པ་ཆ་ཚང་བ་ཅིག་བསྟན་བཞིན་ངས་ད་ལམ་རིམ་ཆེན་པོ་དེ་ཆགས་བསྡད་ཡོད་རེད་བ། བྱས་ཙང་འོ་ད་དེ་ཅིན་དེ་ལྟ་བུའི་གི་ད་རྩ་བ་ལམ་རིམ་ཆེན་པོའི་གི་རྩ་བ་དེ་ཇོ་བོ་རྗེ་གིས་མཛད་པའི་བྱང་ཆུབ་ལམ་གྱི་སྒྲོན་མ་བྱས། ད་བྱང་ཆུབ་ལམ་གྱི་སྒྲོན་མ་གི་ཤེས་བྱ་རྩ་བའི་མདོ་ནས་མ་སོང་ནས་ང་ཚོ་གཟུགས་ཅན་ནས་གསུངས་པའི་རིམ་པ་གསུམ་དེ་ཡོད་བ། གཟུགས་ཅན་ནས་གསུངས་པའི་རིམ་པ་གསུམ་གང་ཟག་གཅིག་གིས་སྐྱེས་བུ་གསུམ་གྱི་ལམ་མཐོན་པོ་ཡི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཉམས་སུ་ལེན་ཚུལ། གང་ཟག་གཅིག་ལ་སྦྱར་ནས་གསུངས་པ་རེད། བྱས་ན་འཁོར་ལོ་གསུམ་གྱི་རིམ་པ་དེ་རྒྱུད་ཐ་དད་པ་ཅིག་ལ་གསུངས་པ་རེད། ང་ཚོ་འཁོར་ལོ་དང་པོ་ལ་ཆེད་དུ་བྱས་པའི་གདུལ་བྱ། ག་རེ་ཟེར་དགོས་རེད། ད་སེམས་ཙམ་པ་ལ་བྱས་ན་ཉི་ཁྲི་དེ་ཉིད་བཞག་གི་རེད་བ། ཨ་ནི་འཁོར་ལོ་བར་པའི་ཆེད་དུ་བྱ་དེ་ལ་ཡང་སེམས་ཙམ་པ་དབང་རྣོན་བཞག་གི་རེད་བ། འཁོར་ལོ་ཐ་མ་ཆེད་དུ་སེམས་ཙམ་པ་དབང་རྟུལ་བཞག་གི་རེད་བ། ད་ཡང་དབུ་མ་པ་ལ་ཡང་ཁོ་རང་ཚོ་དབུ་མ་རང་རྒྱུད་པ་ལ་བྱེད་ཀྱི་ཡིན་ན་ག་རེ་ཟེར་དགོས་རེད། ཉི་ཁྲི་དེ་ཉིད་དེ་འཁོར་ལོ་དང་པོ་ཆེད་དུ་བྱ་བྱེད། ཨ་ནི་བར་པ་དང་ཐ་མ་དེ་ཚོ་ལ་ཡང་སེམས་དབུ་མ་རང་རྒྱུད་པ་ཁོ་རང་དབང་པོ་རྟུལ་ནུས་ལ་སྦྱར་ཡིན་དགོས་རེད་བ། འོ་དེ་འདྲའི་ཅན་བྱས་ཙང་དབུ་མ་པ་གི་ལུགས་དང་ཚང་མ་གི་འཁོར་ལོ་གསུམ་གྱི་ལམ་གྱི་རིམ་པ་དེ་འཁོར་ལོ་གསུམ་དེ་གང་ཟག་རྒྱུད་ཐ་དད་པ་ལ་གསུངས་པ་རེད་བ། ད་གཟུགས་ཅན་ནས་གསུངས་པའི་རིམ་པ་གསུམ་གྱི་རྣམ་གཞག་དེ་གང་ཟག་གཅིག་གི་རྒྱུད་སྦྱང་ཡི་རིམ་པ། ང་ཚོ་ག་རེ་ཟེར་ནོར་བུ་ལ་ཡང་སྤྲོ་བ་གསུམ་དང་བཤད་པ་གསུམ་གྱི་ཐོག་ནས་མར་དར་ཚུལ་བཤད་ཡོད་བ། འོ་དེ་ནི་འོ་དེ་ནང་བཞིན་གང་ཟག་གཅིག་གི་བློ་རྒྱུད་སྦྱང་ཡི་རིམ་པ་དེ་ཡང་གཟུགས་ཅན་ནས་གསུངས་པའི་རིམ་པ་གསུམ་ནས་གསུངས་པ་རེད། བྱས་ན་དེ་ཡིན་དུས་དེ་གི་སྦྱང་སྟངས་ག་རེ་ཟེར་ཏེ་བྱས་ན་ལམ་ཐུན་མོང་བའི་གི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ། འོ་དེ་གསུང་ཡ་དེ། ག་རེ་ཟེར་དགོས་རེད། གཟུགས་ཅན་ནས་གསུངས་པའི་རིམ་པ་གསུམ་སྐབས་ལ་གསུངས་པ་རེད། བྱས་ན་དེ་ད་ལྟ་ང་ཚོ་བྱང་ཆུབ་ལམ་སྒྲོན་གྱི་ཟེར་ན་ཡང་འདྲ། ལམ་རིམ་ཆེན་མོ་གི་ཟེར་ན་ཡང་འདྲ། ཤེས་བྱ་རྩ་བའི་མདོ་ནས་མ་སོང་ནས་གཟུགས་ཅན་ནས་གསུངས་པའི་རིམ་པ་གསུམ་དེ་ཐུགས་སུ་ཅི་ནས་ཆགས་བསྡད་ཀྱི་འདུག་བ། འོ་ད་དེ་ཅི་ཡང་ད་ང་ཚོ་འདིའི་སྐབས་ཐོག་ལ་ས་བཅད་དང་པོ་ལུགས་འདི་ཡི་ལམ་ཉམས་སུ་ལེན་ཚུལ་ཨ་ནི་སྤྱིར་བསྟན་པ་དེ་ཚར་བ་བྱེད། ད་འདི་ས་བཅད་གཉིས་པ། བྱེ་བྲག་ཏུ་སོ་སྐྱེ་ཡི་ས་ཉམས་སུ་ལེན་ཚུལ་བཤད་པ་དེ་ད་དེ་ཡང་མར་ཀློག་བཞག་ཞུ་ད། གལ་ཏེ་བསྟན་བཅོས་འདིར་ད་ད་གིན་ལབ་པ་ནང་བཞིན་བསྟན་བཅོས་འདིར་ཟེར་དུས་སྐབས་ལ་དབུ་མ་འཇུག་པའི་སྐབས་འདིར། བྱང་སེམས་ཀྱི་ལམ་ཟབ་པ་དང་རྒྱ་ཆེ་བ་གཉིས་ཀ་དང་། དེ་ཐོབ་པར་བྱ་བའི་འབྲས་བུ་གཏན་ལ་འབེབས་པ་ན། བྱང་སེམས་ལ་གལ་ཤིན་ཏུ་ཆེ་བའི་སོ་སྐྱེ་ཡི་ས་ཡི་ལམ་གྱི་རིམ་པ་རྣམས་མཆོད་བརྗོད་ཀྱི་འོག་འདིར་བསྟན་དགོས་པ་ལས་དེ་མི་སྟོན་པར་འཕགས་པའི་ས་ཉིད་ནས་འཆད་པ་ཇི་ལྟར་རིགས་སྙམ་ན། ད་འདི་དྲི་བ་ཞིག་བཏང་བ་རེད་བ། དྲི་བ་ག་རེ་ཟེར་ད་ལྟ་མཆོད་བརྗོད་མཛད་པའི་འོག་ལ་ཡ་ད་ང་ཚོས་གཞུང་དངོས་དབུ་མ་འཇུག་པའི་གི་གཞུང་དངོས་འགོ་བཙུགས། ད་མཆོད་བརྗོད་ཚར་ཚར་བ་བྱས་ནས་གཞུང་དངོས་འགོ་བཙུགས་ཡོང་དུས་སྐབས་ལ་ཡ་འཕགས་པའི་ས་ནས་ས་དང་པོ་ནས་འགོ་བཙུགས་ཡོང་གི་འདུག་བ། བྱས་ན་ང་ཚོ་འདི་འོག་ལ་མར་རྩ་བ་ལ་བྱས་ཡོང་དུས། རྒྱལ་བའི་སྲས་པོ་འདི་ཡིས་སྲིད་ཁམས་འགྲོ་བ་རྣམ་པར་གྲོལ་བར་སྙིང་རྗེའི་དབང་གིས་ཀུན་ཏུ་བཟང་པོ་མེད་པའི་རང་ངོས་དགེ་བ་ལ་རབ་ཏུ་གནས་པ་དེ་ནི་དང་པོ་ཞེས་བྱའོ་ཟེར་ནས་ས་དང་པོ་ནས་འགོ་བཙུགས་ནས་གསུངས་པ་རེད། དངོས་གནས་བྱས་ན་ད་ལྟ་ང་ཚོས་ག་རེ་ཟེར་དགོས་རེད། སོ་སོ་སྐྱེ་བོ་གི་ཆོས་གསུམ། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་དང་། སྟོང་ཉིད་རྟོགས་པའི་ཤེས་རབ་གསུམ་དུ་ཟེར་ནས་མར་བཤད་དགོས་རེད་བ། དེ་མ་བཤད་པ་བྱས་ནས་འཕགས་པའི་ས་ནས་མར་ས་དང་པོ་ནས་མར་འགོ་བཙུགས་ནས་བཤད་ཀྱི་ནོ་དེ་ག་རེ་རེད་ཟེར་ནས་ད་དྲི་བ་བཏང་བ་རེད་བ། ད་དེ་གི་ལན་མར་རྒྱག་ཡོང་དུས་སྐབས་འདི་ནི་མཆོད་བརྗོད་ཀྱི་སྐབས་སུ་བཤད་པས་ཞེས་མཆོད་བརྗོད་སྐབས་ཉིད་དུ་བཤད་པས་ཟེར་ནས། སོ་སོ་སྐྱེ་བོ་གི་ཆོས་གསུམ་པོ་དེ། ད་ལྟའི་ཆོས་གསུམ་པོ་དེ། བྱས་ཙང་སོ་སོ་སྐྱེ་བོ་ག་ད་བར་མཆོད་བརྗོད་ཀྱི་སྐབས་ནས། དེ་ནས་ང་ཚོ་མཆོད་བརྗོད་ཀྱི་བསྟན་བྱ་གཙོ་བོ་དེ་རེད་བ། ད་ལྟའི་ཆོས་གསུམ་དུ་ཆགས་བསྡད་རེད་བ། དེའི་ནང་ནས་རྩ་བ། སྙིང་རྗེ་ཆེན་པོར་ཆགས་བསྡད་རེད། བྱས་ཙང་དེ་མཆོད་བརྗོད་ཀྱི་སྐབས་ནས་བཤད་ཚར་བ་རེད། བྱས་ཙང་དེ་ཡིན་སོང་ཙང་ད་གཞུང་དངོས་མར་བཤད་ཡོང་དུས་ས་དང་པོ་ནས་མར་འགོ་བཙུགས་བཞག་ན་འགྲིག་གི་རེད། བྱས་ཙང་སྐྱོན་ཡོད་མ་རེད། ད་ལན་འདི་རྒྱག་ཡོང་གི་འདུག་འདི་ནི་མཆོད་བརྗོད་ཀྱི་སྐབས་ཉིད་དུ་བཤད་པས། སྐབས་འདིར་མ་བཤད་པ་ལ་སྐྱོན་ཡོད་མ་རེད། བྱས་ན་སྐབས་འདིར་མ་བཤད་དོ། དེ་མཆོད་བརྗོད་ཀྱི་སྐབས་སུ་བཤད་དགོས་རྒྱུ་མཚན་ག་རེ་རེད། དགོས་པ་ག་རེ་ཡོད་རེད། ད་ལྟ་གལ་ཆེན་པོ་ཞིག་དེ་རེད་བ། ད་ཀྱང་མཆོད་བརྗོད་ཀྱི་སྐབས་ནས་ཇི་ལྟར་ང་ཚོ་ལྷག་པར་དུ་དཔལ་ལྡན་ཟླ་འོད་ཀྱི་དབུ་མ་འཇུག་པའི་གི་མཆོད་བརྗོད་ཀྱི་ཡུལ་དེ་ལ་ཡང་གཞུང་གཞན་གྱི་ནང་ལ་ཡང་ཉན་རང་བྱང་སེམས་སངས་རྒྱས་མ་བཞག་པ་བྱས་ནས། གང་ཕྱིར་བརྩེ་ཉིད་ཅེས་དང་སྙིང་རྗེ་ཆེན་པོ་མཆོད་བརྗོད་ཡུལ་ལ་བཞག་དགོས་ག་རེ་རེད་ཟེར་ལབ་ཡོད་ནི་ད་འདི་རེད་དེ། དེ་ཡི་དགོས་པ་ནི་གང་བསྒོམས་པ་ལ་བརྟེན་ནས་བྱང་སེམས་སུ་འགྱུར་བའི་རྒྱུ་ཡི་གཙོ་བོ་གསུངས། འདི་དོན་ཆོས་གསུངས་ཅེས། དེ་ཡི་ནང་ནས་བྱང་ཆུབ་ཀྱི་ག་ཟེར་སྙིང་རྗེ་ཆེན་པོ་ཆགས་བསྡད་ཡོད་ཡིན་སོང་ཙང་བྱས་ན་ཐེག་ཆེན་དུ་འཇུག་པར་འདོད་པ་གིས་དེ་གསུམ་ཐོག་མ་ཉིད་ནས་ཉམས་སུ་བླང་དགོས་པ་བསྟན་པའི་ཕྱིར་རོ་ཞེས། ང་ཚོ་ཐོག་མ་ཉིད་ནས་ཁོ་སོ་སོ་སྐྱེ་བོ་སྐབས་ནས་ཉམས་སུ་བླང་དགོས་ཡ་ཡིན་སོང་། སོ་སོ་སྐྱེ་བོའི་ཆོས་གསུམ་དེ་རེད་བ། མདོར་བསྟན་ཟེར་ཡ་གི་མཆོད་བརྗོད་ཀྱི་སྐབས་ནས་བསྟན་པའི་ཆོས་གསུམ་པོ་དེ་ལ་ཡ། བྱང་ཆུབ་སེམས་སྟོང་ཉིད་རྟོགས་པའི་ཤེས་རབ་སྙིང་རྗེ་ཆེན་པོ་གསུམ་ལ་མདོར་བསྟན་ཆོས་གསུམ་ཟེར་གྱི་རེད་བ། བྱས་ཙང་ཨོ་དེ་སོ་སོ་སྐྱེ་བོའི་སྐབས་ནས་ ཉམས་སུ་བླང་དགོས་ཡ་ཆགས་བསྡད་ཡོད་པ་ཡིན་སོང་ཙང་། མཆོད་བརྗོད་ཀྱི་སྐབས་སུ་བཤད་དགོས་ཡ་དེ་རེད། གནད་འགག་དེ་རེད། བྱས་ཙང་དེ་འདྲ་ཡིན་པ་སོང་ཐེག་ཆེན་དུ་འཇུག་པར་འདོད་པས་དེ་གསུམ་ཐོག་མར་ཉམས་སུ་བླང་དགོས། དེ་ཐེག་པ་ཆེན་པོ་བྱེད་འདོད་ཡོད་པ་ཡིན་ན་དེ་གསུམ་ཉམས་སུ་བླང་དགོས། དེ་ཉམས་སུ་མ་བླངས་མཁན་གྱི་ཐེག་པ་ཆེན་པོ་ཡོང་ཡ་ཡོད་མ་རེད། འོ་དེ་བྱས་ནས་ད་གིན་ང་ཚོ་གོང་དུ་ཞུས་པ་ནང་བཞིན་བྱས་ནས་སྐྱབས་འགྲོ་རྒྱུད་ལ་མེད་ན་ཁོ་ནང་པ་སངས་རྒྱས་པ་ཡོང་ཡ་ཡོད་མ་རེད། བྱང་ཆུབ་ཀྱི་སེམས་རྒྱུད་ལ་མ་སྐྱེས་ན་ཐེག་པ་ཆེན་པོ་དེ་ཚུད་ཀྱི་ཡོད་མ་རེད། དབང་མ་ཐོབ་ན་ལམ་ལ་ཞུགས་ཐུབ་ཀྱི་ཡོད་མ་རེད། བྱས་ན་དེ་འདྲ་ཡིན་པ་སོང་ཙང་། ཐེག་ཆེན་དུ་འཇུག་པར་འདོད་པས་དེ་གསུམ་ཐོག་མར་ཉམས་སུ་བླང་དགོས་པར་བསྟན་པའི་ཕྱིར་རོ། དེ་གསུམ་ནི་སྔོན་དུ་ཉམས་སུ་ལེན་དགོས་པར་མ་ཟད། བྱང་སེམས་སུ་གྱུར་ནས་ཀྱང་ཉམས་སུ་བླང་དགོས་པས་ཞེ་ན། ཐོག་མར་ཡང་གལ་ཆེ་བ། བར་དུ་ཡང་གལ་ཆེ་བ་ཟེར་དགོས་ན། བར་དུ་སློབ་པའི་ལམ་གྱི་གནས་སྐབས་སུ་ཡང་གཙོ་བོ་དེ་ཐབས་ཤེས་ཟུང་དུ་འབྲེལ་བའི་ཐོག་ནས་ཉམས་སུ་བླངས་པར་འགྲོ་དགོས་པ་རེད། ཐབས་ཤེས་ཟུང་དུ་འབྲེལ་བ་ཟེར་དུས་ད་གིན་གོང་དུ་ཞུས་པ་སྙིང་རྗེ་གི་གྲོགས་དང་བཅས་པའི་གི་ཐོག་ནས་སྟོང་ཉིད་རྟོགས་པའི་ཤེས་རབ་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་སོང་ཙང་། བྱང་སེམས་སུ་གྱུར་ནས་ཀྱང་ཉམས་སུ་བླང་དགོས་པ་ལ། གཉིས་ལ་མི་བརྟེན་པའི་ཡེ་ཤེས་ནི་སྤྱོད་པའི་གི་གཙོ་བོ་ཡིན་པས། ད་ད་གིན་ང་ཚོ་ཡན་ལག་རྣམ་དག་ཐམས་ཅད་ནི་ཐོབ་པའི་ཤེས་རབ་སྟེང་དུ་གསུངས་ཟེར་ཡ་ནང་བཞིན་གྱི་ཕར་ཕྱིན་དྲུག་གི་ནང་ལོགས་ལ་ཡང་མིག་དག་པ་དེ་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་སུ་མེད་པའི་ཡེ་ཤེས་ཆགས་བསྡད་ཡོད་རེད། བྱས་ན་དེས་མཚོན་ནས་སྦྱིན་སོགས་ཀྱི་སྤྱོད་པ་གཞན་ལ་ཡང་བསླབ་དགོས་ཀྱི་ཡོད་རེད་ཅེས་དང་། འོ་དེ་གསུང་གི་འདུག་བསླབ་པར་དགོས། ག་ཟེར། བསླབ་པ་ཡང་གོ་དགོས་སོ། དེ་ཡང་མདོ་ཀུན་ལས་བཏུས་པ་ལས། བྱང་ཆུབ་སེམས་དཔའ་ཐབས་ལ་མཁས་པ་དང་བྲལ་བའི་ཆོས་ཉིད་ཟབ་མོ་ལ་སྦྱར་བར་མི་བྱ་སྟེ་ཟེར་ན། སྙིང་རྗེ་དང་བྲལ་བའི་སྟོང་ཉིད་རྟོགས་པ་ལ་ཡང་བསླབ་ཡ་ཡོད་མ་རེད། འོ་ན་ག་འདྲ་བྱེད་དགོས་ཟེར་ན། སྙིང་རྗེ་གི་གྲོགས་དང་བཅས་པའི་ཐོག་ནས་སྟོང་པ་ཉིད་ལ་བསླབ་དགོས་རེད་དེ་གསུངས་ཡོང་གི་འདུག་དེ་ལྟར་ཐབས་དང་བྲལ་བའི་ཨ་ནི་ཐབས་དང་ག་ཟེར། ཐབས་དང་ཤེས་རབ་ཟུང་དུ་འབྲེལ་བ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་སྦྱོར་བ་ལ་ཡང་སྦྱོར་བ་ཡང་དག་པའོ་ཞེས་གསུངས་པ་ལྟར་ཚོགས་གཉིས་ཟུང་དུ་འབྲེལ་བ་ལ་བསླབ་པར་དགོས་ཀྱི་ཞེས་དང་། ཐབས་ཤེས་ཕྱོགས་རེ་གི་ཆོག་ཤེས་བྱས་པ་དང་ཐབས་ཤེས་ཁྱད་པར་ཅན་གང་ཡང་མེད་པའི་སེམས་རྩེ་གཅིག་པ་ཙམ་ལ་ཡང་ཡིད་བརྟན་པར་མི་བྱའོ་ཞེས་ན། ཚོགས་གཉིས་ཟུང་དུ་འབྲེལ་བའི་ཐོག་ནས་བསླབ་དགོས་ཀྱི་ཡོད་རེད། ཐབས་ཤེས་ཟུང་དུ་འབྲེལ་བའི་ཐོག་ནས་བསླབ་དགོས་ཀྱི་ཡོད་རེད། ཐབས་ཤེས་ཕྱོགས་རེ་བ་ཙམ་གྱིས་ཕན་གྱི་མ་རེད། དེའི་ནང་ད་ལྟ་སེམས་རྩེ་གཅིག་པ་ཞི་གནས་སྒྲུབ་པ་གཅིག་པུ་གིས་ཕན་གྱི་མ་རེད་ཞེ་ན། དེ་འདྲ་ཡིན་པ་སོང་ཙང་ཐབས་ཤེས་ཟུང་དུ་འབྲེལ་བའི་སྒོ་ནས་བསླབ་ཚུལ་དེ་གསུངས་ཡོང་གི་འདུག་བ། འོ་ད་དེ་བྱས། ད་དེ་ནས། འོ་ད་འདུག་ཟེར་ནས། ད་དེ་ག་ནང་བཞིན་གྱི་དེ་ཁོ་ན་ལས་གྱུར་པའི་རིགས་པས་དགག་བྱ་འགོག་པ་ནི་ས་མཚམས་མ་ཟིན་པར་ཐམས་ཅད་བཀག་པར་མཐོང་སྟེ། ཡང་བྱས་ཙང་ང་ཚོ་ལམ་རིམ་ཆེན་མོ་ནང་ལ་དགག་བྱ་ཁྱབ་ཆེ་བ་བཀག་པ་ཁྱབ་ཆུང་བ་བཀག་པ་ཟེར་ཡོད་བ། བྱས་ཙང་ཁྱབ་ཆེ་བ་བཀག་ནས་དེ་ཆོས་ཅན་ཡང་བཀག་འགྲོ་འདུག་བྱས་ཙང་ཆོས་ཅན་ཡང་བཀག་འགྲོ་ན་ནི་དཔེ་ག་ཟེར་དགོས་རེད། ཆོས་རྣམས་ཀྱི་ད་ག་ཟེར་དགོས་རེད། ཁོ་བྱ་རྒྱུ་མེད་པ་ཆགས་འགྲོ་མཁན་ཅིག་ལས་རྒྱུ་འབྲས་ལ་སོགས་པ་ཚང་མ་བཀག་འགྲོ། འོ་དེ་འགྲིག་གི་མ་རེད། བྱས་ཙང་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པའི་གི་དགག་བྱ་འགོག་པའི་ས་མཚམས་མ་ཟིན་པ་བྱས་ནས། བྱས་ཙང་དགག་བྱ་ཁྱབ་ཆེ་བ་དང་ཁྱབ་ཆུང་བ་འགྲིག་གི་ཡོད་མ་རེད། བྱས་ཙང་དགག་བྱ་དེ་ནི་ཡང་ང་ཚོ་སྔོན་མ་དགོངས་པ་རེ་ཟིན་ད་འོག་ལ་མ་ཡོད་པ་ནང་བཞིན་བྱས་ནས། ག་རེ་མྱུ་གུ་ད་ང་ཚོ་སྟབས་བདེ་པོ་བཤད་པ་ཡིན་ན་མེད་རྒྱུ་ཡི་དགག་བྱ་མྱུ་གུ་བདེན་པར་གྲུབ་པ་དེ་བཀག་དགོས་ཀྱི་ཡོད་རེད། ལྷག་རྒྱུ་གི་ཆོས་ཅན་མྱུ་གུ་དེ་བཀག་ཡ་ཡོད་མ་རེད། བྱས་ཙང་བཀག་པ་ཡིན་ན་ལས་འབྲས་རྒྱ་མཚམས་མེད་པ་ཆགས་འགྲོ་གི་རེད། བྱས་ན་ལས་འབྲས་རྒྱ་མཚམས་མེད་པ་ཆགས་སོང་ན་ད་འདི་འོག་ལ་མ་སོང་བ་ནང་བཞིན་བྱས་ནས་ཆད་ལྟ་ལོག་འགྲོ་གི་ཡོད་རེད། ཨ་ནི་ད་གིན་ང་ཚོ་གོང་དུ་ཞུས་པ་ནང་བཞིན་བྱས་ནས་འདི་དེང་ཆོས་གསུམ་སོ་སོ་སྐྱེ་བོ་ཆོས་གསུམ་ཉམས་སུ་བླངས་ནས་ནི་འབྲས་བུ་སངས་རྒྱས་ཀྱི་སར་འགྲོ་ཡ། ལྷག་པར་དུ་བྱས་ན་འདི་ན་འདི་ནང་ལོགས་ལ་ཡང་ཉན་རང་གཉིས་མཐོང་བ་ལས་འཁྲུངས་ཚུལ། མཐོང་བ་བྱང་ཆུབ་སེམས་དཔའ་ལས་འཁྲུངས་ཚུལ། བྱང་ཆུབ་སེམས་དཔའ་འདི་དེང་ཆོས་གསུམ་ལས་འཁྲུངས་ཚུལ་ཚང་མ་མེད་པ་ཆགས་འགྲོ་གི་རེད། བྱས་ན་དེ་ཡིན་དུས་རིགས་པའི་དགག་བྱ་གི་མཚམས་དེ་དགག་བྱ་ངོས་འཛིན་དེ་གལ་ཆེན་པོ་རེད། བྱས་ན་དགག་བྱ་མཚམས་ཡག་པོ་ཅིག་ཟིན་པ་བྱེད་དགོས་རེད། བྱས་ན་མ་ཟིན་པ་བྱས་ནས་ཐམས་ཅད་བཀག་པར་བཀག་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། བྱས་ན་བཀག་པ་མཐོང་ད་བོད་གངས་ར་བར་དུ་དེ་འདྲ་ཡོང་གི་ཡོད་ཟེར་བ། རྟོག་པ་གང་ཡིན་ཐམས་ཅད་བདེན་འཛིན་འཁྲུལ་པས། བྱས་ན་རྟོག་པ་ཐམས་ཅད་མཚན་འཛིན་ལ་སྦྱར། བྱས་ན་ཚང་མ་བཀག་དགོས་རེད། ཐ་སྙད་ཀྱི་རྣམ་གཞག་ཐམས་ཅད་གཞན་ངོ་ལ་སྤྱོད་པ་ཟེར། ཐ་སྙད་ཀྱི་རྣམ་གཞག་ཐམས་ཅད་བློ་འཁྲུལ་ངོ་ཙམ་ཅིག་མ་གཏོགས་ཡོད་མ་རེད་ཟེར། དེ་འདྲ་ལ་འགྲིག་གི་མ་རེད། བྱས་ན་འབྲས་བུ་ཡི་དེ་ལབ་པ་ཡིན་ན་འབྲས་བུ་ཡི་སྐབས་སུ་ཡེ་ཤེས་ཀྱི་སྟོང་པ་དེ་བཞིན་ཉིད་ཙམ་ཞིག་ཆོས་ཀྱི་སྐུ་ལས་མེད་ཅིང་། གཟུགས་ཀྱི་སྐུ་ཡང་གདུལ་བྱ་ཡི་ཆོས་ཅན་གྱིས་བསྡུས་པར་འདོད་པ་རྣམས་ལ་ནི། བྱས་ན་གཟུགས་སྐུ་ཡང་ག་ཟེར་བ་རེད། དེ་ང་ཚོ་གསེར་ཕྲེང་མགོ་ལ་མ་ཡོད་པ། གདུལ་བྱ་གི་ཆོས་ཅན་གྱིས་བསྡུས་པ་རེད་མ་གཏོགས་སངས་རྒྱས་ལ་ཡོད་མ་རེད་ཟེར་གི། སངས་རྒྱས་ག་གེ་ཡོད་མ་རེད་ཟེར། ད་སོ་སོ་འཆར་སྣང་ཙམ་ཅིག་མ་གཏོགས་ཡོད་མ་རེད་ཟེར། ད་དེ་འདྲའི་གི་བློ་འཁྲུལ་ངོ་ཙམ་ཅིག་མ་གཏོགས་ཡོད་མ་རེད་ཟེར། ད་ང་ཚོ་དེར་ཀུན་རྫོབ་གཞན་སྟོང་ཟེར་དེ་སླེབས་ཡོང་གི་རེད་བ། འདུག་ཟེར། བྱས་ན་མཐའ་བཞི་སྤྲོས་བྲལ་ཟེར་ཡ་དེ་ཡང་འགྲེལ་པ་རྒྱག་ཡོང་དུས་རིགས་གཅིག་གིས་ཁྱེད་ཚང་མ་ཡོད་མ་རེད་ཟེར། བྱས་ན་བཀག་དགོས་རེད་ཟེར། ཚང་མ་བཀག་དགོས་རེད། ཅི་ཡང་མེད་ཅེས་ད། ཅི་ཡང་མེད་ཡིད་ལ་བྱེད་པ་ད་དེ་གང་རྒྱག་ཡོང་གི་འདུག་བྱས་ན་ཆོས་ཅན་དུ་བྱས་པ་བཀག་དགོས་རེད་ཟེར། དེ་མ་བཀག་ན་མཚན་འཛིན་ཆགས་འགྲོ་གི་རེད། བྱས་ན་རྟོག་པ་ཐམས་ཅད་མཚན་འཛིན་བདེན་འཛིན་ལ་བཞག་ནས་འོ་དེ། བྱས་དེ་འདྲ་ལབ་པ་ཡིན་ན་སྐྱོན་ག་རེ་ཡོད་རེད་ཟེར་ན། འདིའི་གོང་ད་ང་ཚོ་མཆོད་བརྗོད་ཀྱི་སྐབས་སུ་ག་རེ་སླེབས་སོང་ཟེར་ན། ཉན་རང་གཉིས་མཐོང་བ་ལས་སྐྱེས་པ་དང་དཔལ་ལྡན་ཟླ་འོད་ཀྱིས་གསལ་པོ་བྱས་ནས་གསུངས་འདུག་བ། ད་ག་ནང་བཞིན་སངས་རྒྱས་རྣམས་བྱང་ཆུབ་སེམས་དཔའ་ལས་འཁྲུངས་པ་ཡིན་པ་ལུང་དང་རིགས་པ་གཉིས་ཀྱི་ཐོག་ནས་བསྒྲུབས་ཡོད་རེད་བ། ལུང་གཅིག་པ་ནི་དཀོན་བརྩེགས་ཀྱི་མདོ་ནང་ལོགས་དེ་བྱས། རིགས་པ་དཔྱད་པ་ཡིན་ན་གནས་སྐབས་ཀྱི་དཔྱད་པ་དང་། གནས་སྐབས་ཞེ་ན་གནས་སྐབས། སངས་རྒྱས་འཕགས་པ་ག་འདྲ་ཅིག་ཡིན་ནའི་སློབ་པའི་ལམ་གྱི་གནས་སྐབས་བྱང་ཆུབ་སེམས་དཔའ་གྱུར་ནས་ཉམས་སུ་བླངས་ནས་སངས་རྒྱས་དགོས་རེད་མ་གཏོགས་གཞན་ཡོང་ཡ་ཡོད་མ་རེད། ཡང་དག་པར་འཛིན་དུ་འཇུག་པའི་ཁྱད་པར་རིགས་པ་གཉིས་པ་བཤད་ཡོང་དུས་སྐབས་ལ་སློབ་པའི་ལམ་གྱི་གནས་སྐབས་སུ་ཡང་ཕྱི་ཡི་རྐྱེན། ཕྱི་ཡི་དགེ་བའི་བཤེས་གཉེན། བདག་རྐྱེན་དགེ་བའི་བཤེས་གཉེན་གྱིས་ཀྱང་སྟོན་པ་བོར་བ་ཞེ་ན་ལམ་སྟོན་ནས་ཉམས་སུ་ལེན་བཅུག་དགོས་ཞེ་ན་དེ་རིགས་པ་གཉིས་དེ་རེད་བ། དེ་ཚོ་ཚང་མ་གི་ཞེ་ན་སངས་རྒྱས་བྱང་སེམས་ལས་འཁྲུངས་པ། སངས་རྒྱས་བྱང་སེམས་ལས་འཁྲུངས་པ་སྒྲུབ་ཡ་དེ་ཚོ་ག་རེ་ཟེར་དགོས་རེད། དཔལ་ལྡན་ཟླ་བའི་ལུགས་མ་ཡིན་པ་ཆགས་འགྲོ་གི་འདུག་བ། དེས་ན་སྒྲུབ་པ་སོགས་ཐམས་ཅད་དབུ་མ་ལ་འཇུག་པ་ལུགས་མེད་པར་འགྱུར་ཞིང་། འོ་འདུག་ཟེར། ཞེས་པས་རང་ངོས་ནས་ལམ་ཉམས་སུ་བླང་དགོས་པ་ཐམས་ཅད་ལ་ཡང་སྐུར་བ་བཏབ་ཅིང་། རང་བཞིན་གྱིས་གྲུབ་པའི་སྟོང་པའི་གི་སེམས་ཅན་ནི་ཟུང་འཇུག་དང་ཆོས་མཐུན་དྲུག་གིས་འཁོར་བ་བཤད་པ་ན་འགལ་འདུ་འབའ་ཞིག་ཏུ་འགྱུར་བས་ཞེ་ན། དབུ་མ་ལ་འཇུག་པའི་མཆོད་བརྗོད་ནས་བཟུང་སྟེ་གཞུང་གི་དོན་ལོག་པར་འཆད་པ། ལོག་པར་ཞུགས་པ་ལ་ཤེས་པར་བྱའོ་གསུང་གི་འདུག་བྱས་ཙང་དེ་དབུ་མ་འཇུག་པའི་གི་དཔལ་ལྡན་ཟླ་བའི་གི་དབུ་མ་འཇུག་པ་རྩོམ་པའི་གི་མཆོད་བརྗོད་ནས་བཟུང་སྟེ་གི་གཞུང་ཆ་ཚང་བ། ཆ་ཚང་བ་ལ་ཡང་ལོག་པར་ཞུགས་པ་རེད་ཅེ་ན་ལོག་པར་འཆད་པ་རེད་དེ་འགྲིག་གི་ཡོད་མ་རེད། འོ་ཞེས་དེ་འདྲ་ཡིན་པ་ཡིན་སོང་ཙང་སྦྱིན་སོགས་ལ་སློབ་ཚུལ་འཕགས་པའི་ས་ཡི་སྐབས་སུ་བཤད་པ་རྣམས་ལ་ཡང་། སོ་སྐྱེ་ཡི་ས་ནས་ཀྱང་ཉམས་སུ་བླང་བྱ་ཡི་སྤྱོད་པ་མང་དུ་ཡོད་པ་རྣམས་ཤེས་པར་བྱས་ནས་ད་ལྟ་ནས་ཀྱང་ཉམས་སུ་བླངས་པ་ལ་འབད་པར་བྱའོ་གསུང་གི་འདུག་བ། བྱས་ཙང་ཐ་སྙད་ཀྱི་རྣམ་གཞག་ཐམས་ཅད་བརླག་འགྲོ་བ་ཡིན་ན། གཞན་ངོ་ཙམ་གྱིས་མ་གཏོགས་ལ་ཡང་མེད་པ་ལབ་པ་ཡིན་ན། བྱས་ཙང་ང་ཚོས་བྱང་ཆུབ་སེམས་འགྲེལ་ནང་ལོགས་ལས་ཆོས་རྣམས་སྟོང་པ་འདི་ཤེས་ན། ལས་དང་འབྲས་བུ་བརྟེན་པ་གང་། ངོ་མཚར་འོན་ཀྱང་འདི་འོན་ཀྱང་། རྨད་བྱུང་འོན་ཀྱང་འདི་རྨད་བྱུང་ལབ་པ་རེད་བ། དེ་དང་འགལ་འགྲོ་གི་འདུག་བྱས་ན་ཆོས་ག་འདྲས་ཅིག་ཡིན་རང་ངོ་བོས་གྲུབ་པའི་རང་གི་ཚུལ་དུ་གྲུབ་པ་རང་བཞིན་ཡོད་མ་རེད་ཟེར་དགག་བྱ་དེ་བཀག་ཡོང་དུས། དེ་བཀག་པ་ལ་བརྟེན་ནས་བྱས་ན་ཆོས་རྣམས་སྟོང་པ་འདི་ཤེས་ན། ལས་དང་འབྲས་བུ་བརྟེན་པ་གང་ཞེ་ན། རང་ངོས་ནས་གྲུབ་པའི་སྟོང་པའི་གི་ལས་དང་འབྲས་བུའི་གི་རྣམ་གཞག་འཇུག་ཚུལ་དེ་ཤེས་པ་ཡིན་ན་ཞེ་ན་སྟོང་པ་རྟེན་འབྱུང་གི་དོན་དུ་འཆར་ཚུལ་ལབ་དགོས་རེད། དེ་ཤེས་པ་ཡིན་ན་ངོ་མཚར་འོན་ཀྱང་འདི་རྨད་བྱུང་། ངོ་མཚར་རྨད་བྱུང་འོན་ཀྱང་འདི་རྨད་བྱུང་གསུངས་ཡོང་གི་འདུག་བྱས་ཙང་དེ་མེད་པ་ཆགས་འགྲོ་གི་རེད་བ། དེ་ག་ནང་བཞིན་ང་ཚོ་ཕྱི་རོལ་སྙིང་པོ་ནང་ནས་གཟུགས་སྟོང་པའོ་ཟེར་ན་ཆོས་རྣམས་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་ཟེར་ནས་དགག་བྱ་བཀག་ཡོང་དུས་ཚང་མ་མེད་པ་རེད། ཡོད་མ་རེད། གཞན་ངོ་མ་གཏོགས་འཁྲུལ་ངོ་མ་གཏོགས་མེད་པར་ལབ་པ་ཡིན་ན་སྟོང་པ་ཉིད་གཟུགས་སོ་ཟེར་ལབ་དགོས་ཡ་མི་འདུག་བྱས་ན་ཆོས་རྣམས་ཉིད་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར་ནས་གཟུགས་སྟོང་པ་རེད། ཡིན་ན་ཡང་གཟུགས་རང་ངོས་ནས་གྲུབ་པའི་སྟོང་པ་རེད། རང་ལ་ཚུལ་དུ་གྲུབ་པའི་སྟོང་པ་རེད་ཟེར་ཡ་རེད་མ་གཏོགས་ཀྱི་གཟུགས་མེད་པ་རེད་པས་ཟེར་ན་མ་རེད། འོ་ན་ཡོད་ཚུལ་ག་འདྲ་རེད་ཟེར་ན་སྟོང་པ་ཉིད་གཟུགས་སོ་ཟེར་དུས་བྱས་ན་རང་ངོས་ནས་གྲུབ་པའི་སྟོང་པའི་རང་བཞིན་གྱིས་གྲུབ་པའི་སྟོང་པའི་གི་གཟུགས་ཡོད་རེད་བྱས་ན་སྟོང་པ་ཉིད་གཟུགས་སོ་ཟེར་དགོས་རེད། དེ་འདྲའི་གི་སྟོང་པ་ཉིད་དེ་དང་གཟུགས་གཉིས་པོ་དེ་སྟོང་པ་ཉིད་ག་ཟེར། གཟུགས་སྟོང་པའོ། སྟོང་པ་ཉིད་སྟོང་པ་ཉིད་ལས་གཟུགས་གཞན་མེད། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན་ནོ་ཟེར་དུས་བྱས་ན་ངོ་བོ་གཅིག་ལ་ལྡོག་པ་ཐ་དད་དེ་བསྟན་པ་རེད། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ང་ཚོ་ད་རྗེ་རིན་པོ་ཆེ་གི་ཐ་སྙད་ཚད་གྲུབ་ཟེར་དེ་ཐ་སྙད་དུ་ཡོད་པ་ལ་ཡོད་དགོས་ཆོག་གི་རེད། ཐ་སྙད་དུ་ཡོད་པ་ལ་ཡོད་དགོས་ཆོག་གི་རེད། ཐ་སྙད་དུ་ཡོད་པ་ལ་ཐ་སྙད་ཁྱད་པར་གསུམ་ལྡན་དགོས། ད་བྱས་ཙང་དེ་འོ་དུ་ཆོས་རྣམས་རྟོགས་པའི་ག་ཟེར་ད་ནི་ང་ཚོ་འདི་འོག་ལ་ཡོད་པ་ནང་བཞིན་འདི་འོག་ལ་ག་རེ་གསུངས་ཡོད་རེད་ཟེར་དུས་ག་ལ་ང་ཚོ་དེ་དགག་བྱ་ངོས་འཛིན་ཁུལ་དུ་འདུག་བ། འདི་འོག་ལ་ཤོག་གྲངས་170ནང་ལོགས་ལ་ཡང་། རྟོག་པས་བཞག་པ་དེ་ལ་ཡང་དེ་ལ་རང་རང་གི་བྱ་བྱེད་འཐད་པ་ནི་བྱས་ན་རྟོག་པས་བཏགས་པ་ཙམ་བྱ་བྱེད་ནང་བཞིན་འཐད་པ། བྱས་ན་རང་ངོས་ནས་གྲུབ་པའི་རྡུལ་ཙམ་ཡང་མེད་ན་ཡང་རྟོག་པས་ཕར་བཏགས་ཙམ་གྱིས་ཡོད་རེད། བྱས་ན་དེ་ཡོད་ན་དེ་ཡོད་པ་དེ་ཡོད་དགོས་ཆོག་གི་རེད། བྱས་ན་འཐད་པ་ནི་ཚིག་དང་དོན་གྱི་འགྲེལ་ཚུལ་རྣམས་ཀྱི་ནང་ནས་སངས་རྒྱས་བསྐྱངས་དང་ཞི་བ་ལྷ་དང་སློབ་དཔོན་འདི་གསུམ་གྱིས། བྱས་ན་ད་སློབ་དཔོན་འདི་ཟེར་དཔལ་ལྡན་ཟླ་བ་གྲགས་པ་འདི་གསུམ་གྱིས་འཕགས་པ་ཡབ་སྲས་གཉིས་ཀྱི་འགྲེལ་ལུགས་ཐུན་མོང་མ་ཡིན་པའོ། བྱས་ན་དེ་འདྲ་ཡིན་པ་སོང་ཙང་དབུ་མའི་ལྟ་བ་མཐར་ཐུག་པའི་བཀའ་གསང་ཡང་འདི་ཉིད་དོ་གསུང་གི་འདུག་བ། བྱས་ཙང་འོ་ད་དུ་ཕྱིན་བྱས་ན་དེ་ཡིན་ཙང་རྟོག་པས་བཏགས་ཙམ་གྱི་བྱ་བྱེད་ནང་བཞིན་འཐད་པ། ཐ་སྙད་དུ་ཡོད་པ་འཇུག་པ་བྱས་ན་སྟོང་པ་རྟེན་འབྱུང་ཟེར། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་གསུང་གི་འདུག་བྱས་ན་དེ་འདྲ་ཡིན་སོང་ཙང་རྟེན་འབྱུང་མ་ཡིན་པའི་ཆོས་ཅིག་ཡོད་མ་རེད། སྟོང་པ་མ་ཡིན་པའི་ཆོས་ཅིག་ཡོད་མ་རེད། བྱས་ན་རྟེན་འབྱུང་སྟོང་པ་སྟོང་པ་རྟེན་འབྱུང་གི་རྣམ་གཞག་དེ་གསུངས་ཡོང་གི་རེད་བ། འོ་དེ་འདྲ་ཅིག་ཡིན་ས་རེད།